མི་ནི་སོ་ཊ་སེར་ཆེན་ནང་པའི་རིག་གཞུང་ལྟེ་གནས་ཁང་གི་ད་དེ་རིང་སྐར་མ་དེ་མང་རུ་གཏོང་ཡིན། མི་མང་པོ་ཅིག་གིས་སྐར་མ་དེ་ཏོག་ཙམ་མང་རུ་གཏོང་རོགས་ལབ་བསྡད་འདུག་སྐར་མ་20་གི་མཛད་རིམ་དེ་བཟོ་ཡིན། སྐར་མ་20་གི་མཛད་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་དེར་སྐུ་མགྲོན་ཕེབས་པའི་གི་ད་དགེ་བཤེས་ངག་དབང་མཆོག་ཕལ་ཆེར་བོད་ཕྱི་ནང་གཉིས་ལ་ཧ་མ་གོ་མཁན་ད་མེད་པའི་གི་བཟོ་འདྲ་བོ་ཅིག་རེད། ད་དེ་བྱེད་དུས་དེ་རིང་ངོ་སྤྲོད་བྱེད་མ་དགོས་ཀྱི་སྤྱིར་བཏང་ང་ཚོ་གི་ལས་རིམ་དེའི་ནང་ལ་སྔོན་མ་ཅིག་ཕེབས་ཟིན་པ་རེད། ཨ་ནི་དེ་ཡིན་དུས་ད་དེ་རིང་དགེ་བཤེས་ལགས་ལ་དྲི་བ་ག་འདྲ་ཅིག་གཏོང་ཡ་ཡིན་ཟེར་བ་ཡིན་ན། ཁ་སང་ང་ཚོ་གི་སྐར་མ་15་གི་མཛད་རིམ་ཅིག་བཟོས་ཡོད་རེད། དེའི་ནང་ལོགས་ལ་མི་མང་པོ་ཅིག་གིས་ཐ་སྙད་ཚད་གྲུབ་སྐོར་ལ་ཅིག་ཨ་ནི་ཅིག་གསུང་རོགས་གྱིས་ཟེར་བ་དེ་འདྲ་ཅིག་དྲི་བ་བགྲོ་གླེང་བྱེད་རོགས་གྱིས་ཟེར་དྲི་བ་ཅིག་མཆན་འདྲ་བོ་མང་པོ་བཏགས་བསྡད་འདུག་ཨ་ནི་དགེ་བཤེས་ལགས་ལ་དེའི་སྟེང་ནས་ཉམས་མྱོང་དང་དེ་འདྲ་ཡག་པོ་ཡོད་རེད་དྲན་འདུག་ཨ་ནི་ཆོས་བརྒྱུད་ཁག་གི་དཔེ་ཆ་དེ་འདྲ་མང་པོ་གཟིགས་ཀྱི་ཡོང་དུས་དེའི་སྐོར་ལ་ཅིག་གསུང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། སྤྱིར་བཏང་ཐ་སྙད་ཚད་གྲུབ་ཟེར་བ་དེ་ད་ཁོ་བབས་ས་འདྲ་བོ་ཅིག་ག་འདྲས་ཅིག་བབས་ཡོད་པ་ཡིན་ན། ཐ་སྙད་དེ་ག་ནས་ཡོང་ཡོད་པ་ཡིན་ན། ཨ་ནི་ཅིག་རྩོད་པ་དེ་ག་འདྲས་འདྲ་བོ་ཅིག་སླེབས་ཡོད་པ་ཡིན་ན། ཐ་སྙད་ཚད་གྲུབ་ཟེར་བ་དེ་ཡང་ཅིག་ཕར་ཕྱོགས་ཚུར་ཕྱོགས་རྩོད་རྒྱབ་བསྡད་པ་རེད་མ་གཏོགས་པ་ལ། ཅིག་མཐུན་སྣང་འདྲ་བོ་ཡོང་ཡོད་པ་ཡིན་ན། ཁོ་མིང་ཙམ་མ་གཏོགས་པ་ལ་བབས་ས་ཁ་ཁ་ཆགས་ཡོད་ན་ག་འདྲས་ག་འདྲས་ཅིག་ཡིན་ན་ཟེར་ནས་གཞུང་མཐོང་དེ་ག་འདྲས་ཡིན་ན་ཟེར་ནས་དེ་འདྲས་ཅིག་དྲི་བ་གཏོང་ཡོད། ལགས་སོ་ལགས་སོ། ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་སྤྱིར་བཏང་ཐ་སྙད་ཚད་གྲུབ་ཟེར་ཡས་དེ་ད་དགེ་ལུགས་པའི་འདི་ཟེར་ནས་དགེ་འདུན་ཆོས་འཕེལ་གྱིས་འུར་སྒྲོག་ནང་ཅིག་བཤད་དེ་རེད་བ། ཐ་སྙད་ཚད་གྲུབ་འདི་ལ་བློ་མ་བདེ། ཐ་སྙད་ཚད་གྲུབ་འདི་ལ་བློ་མ་བདེ་ཟེར་ནས། ད་དེ་ཚོ་གི་ཞིབ་འཇུག་པ་ནང་བཞིན་སྐད་ཆ་བཤད་ན་ཐ་སྙད་ཚད་གྲུབ་ཟེར་ཡས་ཅིག་དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་མེད་རེད་བ། ལགས་སོ། ཡིན་ན་ཡང་ད་དོན་དག་དེ་ཁོང་ཚོ་བསམ་བློ་གཏོང་ས་དེ་འགལ་བ་ཞེ་དྲག་ཡོད་མ། ཁོ་ཁ་ས་བརྡ་ཆད་དེ་ནི་ཅིག་མེད་ན་ད་ཁོ་རང་ཚོ་བཟོ་བཞག་རེད། ཁོ་དེ་དགེ་འདུན་ཆོས་འཕེལ་གསར་པ་ཅིག་མ་རེད། དེ་སྔོན་ནས་ཀརྨ་པ་སྐུ་ཕྲེང་བརྒྱད་པའི་སྐབས་ནས་དེ་ཚོ་དེ་དར་བསྡད་འདུག་བ། ལགས་སོ། ཐོག་མ་སུས་བཟོ་ཡོད་ཟེར་གསལ་བོ་ཅིག་ཡོད་མ་རེད་དེ། ད་ཡིན་ན་ཡང་བསམ་བློ་གཏོང་ས་དེ་ཐ་སྙད་དུ་ཡོད་པའི་ཡི་གེ་ཆད་མི་ཆད་ད་དེ་དེར་ཐུག་དེར་ད། ལགས་སོ་ལགས་སོ། ཐ་སྙད་དུ་ཡོད་པའི་ཡི་གེ་ཆད་མི་ཆད་ཟེར་མཁན་དེ་ད། ཐ་སྙད་དུ་ཡོད་པའི་ཡི་གེ་ཆད་གི་རེད་ཟེར་དབུ་མ་རང་རྒྱུད་པ་མི་ཆད་དེ། ཐལ་འགྱུར་བའི་ལུགས་ལ་ཆད་གི་མ་རེད་ཟེར་སྔ་རབས་པའི་སྐད་ཆ་རེད་ད། ལགས་སོ། དབུ་མ་སྔ་རབས་པ་ཟེར་ན་འདྲ། ད་དེ་ཚོ་ལ་ས་སྐྱ་བཀའ་བརྒྱུད་རྙིང་མ་དེ་ཚོ་གི་དེ་ནས་ལ་དེ་རེད་བ། དེ་ནས་བོན་པོ་དེ་ནང་ཡོད་ཀྱི་རེད། རྙིང་མ་དང་ཕལ་ཆེར་གཅིག་པ་ན་ཡོད་རེད། ད་ཡིན་ན་རི་བོ་དགེ་ལྡན་པ་གི་ཐ་སྙད་དུ་ཡོད་པའི་ཡི་གེ་ཆད་ཟེར། ད་ཆོས་བརྒྱུད་གཞན་པའི་གི་ཐ་སྙད་དུ་ཡོད་པའི་ཡི་གེ་མི་ཆད་ཟེར་ཞེས། ད་ཁོ་སྐད་ཆ་ཁ་གསལ་བོ་བཤད་བཞག་ན། ད་ཐ་སྙད་དུ་ཡོད་སོང་ན་ད་ཐ་སྙད་ཚད་མས་གྲུབ་ཆོག་ར། ཁོ་ཐ་སྙད་དུ་ཡོད་སོང་ན་ད་ཚད་མས་གྲུབ་ཆོག་ཡིན་ཙང་། ཁྱོན་ནས་ཡོད་མ་རེད་ཟེར། འཁྲུལ་སྣང་ཙམ་མ་གཏོགས་ཡོད་མ་རེད་ཅེས་ཟེར་ནས། ད་དེ་ཚོ་ཁུངས་ཡར་ཡར་ཡར་དེད་འགྲོ་དུས་སྐབས་ལ། བོད་ལ་ད་ཐལ་འགྱུར་བའི་སྐད་གྲགས་ཆེན་པོ། ཐལ་འགྱུར་བ་དེ་སྤྱིར་བཏང་གི་ཁྲི་སྲོང་ལྡེ་བཙན་ཡབ་སྲས་སྐབས་ལ་ཟླ་བ་གྲགས་པའི་གཞུང་རིགས་པ་60་པའི་འགྲེལ་བ་དང་སྟོང་ཉིད་70་པའི་འགྲེལ་བ་བརྒྱབ་ཡོད་རེད་དེ། དེ་ནི་དེ་ཚད་གཙང་མ་བཀོད་ས་ན་ཞིག་མ་གཏོགས་ཐལ་རང་གཉིས་ཀྱི་ནང་ཚན་ལ་ཞེ་དྲག་ཞེ་དྲག་གསལ་བོ་བྱས་ཡོད་མ། ད་ཡིན་ན་རྩ་འཇུག་བཞི་སོགས་ཀྱི་འགྲེལ་པ་ནང་ལོགས་ལ་ད་ལེགས་ལྡན་འབྱེད་དཔེ་མེད་གསལ་བོ་ཞིག་བཀག་ཡོད་དུས་སྐབས་ལ་ཁ་གསལ་བོ་ཆགས་ཀྱི་རེད་བ། ལེགས་ལྡན་འབྱེད་བཀག་པ་དེ་ག་རང་གི་ཞི་བ་འཚོ་ཡབ་སྲས་ལ་གནས་བསྡད་ཀྱི་ཡོད་དེ། དེ་སྐབས་ལ་རྩ་འཇུག་བཞི་སོགས་འགྲེལ་པ་དེ་ཁྲི་སྲོང་ལྡེ་བཙན་ཡབ་སྲས་སྐབས་ལ་བརྒྱབ་ཡོད་མ་རེད། ཚད་གཙང་མ་བཀོད་ས་དེ་གཙོ་བོ་བརྒྱབ། དེ་ནས་མར་སླེབས་ནས་གང་ཟག་ཅིག་ལ་དཔལ་ས་ལོ་ཙཱ་བ་དེ་སྐབས་ལ། དེ་ནས་དཔལ་ས་ལོ་ཙཱ་བ་མི་ལོ་20་རྩ་རོ་ཅིག་རྒྱ་གར་ལ་སློབ་སྦྱོང་བཟོ། ཟླ་བ་གྲགས་པའི་གཞུང་ལ་དམིགས་བསལ་གྱི་དེ་སོང་ནས་རིགས་གཅིག་རྐང་འཛིན་བཟོ་ནས། མདོ་སྔགས་གང་གི་ཐད་ནས་ལ་ད་ཁོ་གི་ཟླ་བ་གྲགས་པའི་གཞུང་ལུགས་ཆ་ཚང་ཁོས་བསྒྱུར། དེ་གི་དབང་ལུང་མན་ངག་བྱིན་ནས་བོད་ལ་སླེབས་ཡོད་དུས་སྐབས་ལ་ད་དཔལ་ས་ལོ་ཙཱ་བའི་གི་མུ་སྟེགས་པའི་ལྟ་བ་ཁུར་འདུག་ཟེར་ས་རེད། སྔ་རབས་པ་དེ་ཚོ། ལགས་སོ། ད་མུ་སྟེགས་པའི་ལྟ་བ་ཁུར་འདུག་ཟེར་དུས་སྐབས་ལ་ཡིན་ན་ཡང་ད། འཆད་ཉན་ཤུགས་ཆེན་པོ་དར་ས་དེ་གསང་ཕུ་དང་། དེ་འཕན་པོ་གི་ད་པོ་ཏོ་བའི་བཀའ་གདམས་གཞུང་པ་བ་དེ་ཚོ་དང་། ཕ་གིའི་བཀའ་གདམས་གི་ཕར་ཕྱིན་གི་གཞུང་ལུགས་ཟེར་ན་འདྲ། དེ་ཚོ་རྔོག་བློ་ལྡན་ཤེས་རབ་ཀྱིས་ཅིག་སྤེལ་ཡོད་རེད། དེ་དབུ་ཚད་སེང་གེ་འགྱིང་ནག་ཟེར་ནས། དབུ་མ་དང་ཚད་མ་ཕར་ཕྱིན་གསུམ་ཀ། དེའི་ནང་ནས་ལ་གཙོ་བོ་དེ་ཕར་ཕྱིན་དང་ཚད་མ་གཉིས་རེད། ཕར་ཕྱིན་དང་ཚད་མ་གི་ཕར་ཕྱིན་ཁུངས་ཆགས་ས་རང་རྒྱུད་པ་ཆགས། རྣམ་བཅད་ཞིག་པའི་དབུ་མ་རང་རྒྱུད་པ་ཆགས། དེ་ནས་ཚད་རྩོད་པ་དང་འདྲ་བོ་ཅིག་རིགས་པའི་ལམ་དེ་ད་དཔལ་ལྡན་ཆོས་རབ་དང་ཕྱོགས་གླང་དེ་སྤེལ་ཡོད་དུས་སྐབས་ལ་ད་ཁོང་ཚོ་དཔེ་འཆད་ཉན་མངོན་གསལ་དོད་པོ་དཔེ་མི་སྲིད་པ་བོད་ཀྱི་བཤད་གྲྭ་ཐམས་ཅད་ཀྱི་ད་འབྱུང་ཁུངས་ན་དེ་ཁོ་རེད་བ། ད་ཇོ་བོ་རྗེ་ནས་འབྲོམ་སྟོན་པ་ནས་འབྲོམ་སྟོན་པའི་སྔོན་ལ་ད་དཔེ་གསེར་གྱི་ཐོ་བ་ན་དེ་པོ་ཏོ་བ་རེད། པོ་ཏོ་བའི་ཤ་ར་བ་ལ་དཔེ་དེ་ད་ཤ་ར་བ་ལ་སློབ་མ་སྟོང་ཕྲག་ཡོད་པ་ཅིག་ད་དེ་ཡང་དབུ་མའི་སྐོར་ལ་དང་བློ་སྦྱོང་ཉམས་ལེན་སྐོར་ལ་དཔེ་མི་སྲིད་པ་འདུག་རྒྱ་སྦྱོར་ན་དེ་ངས་བཤད་གི་ཡོད། རྒྱ་སྦྱོར་མ་ཤེས་ན་དེ་ཐ་སྙད་དེ་ཧ་གོ་ས་མ་རེད། རེད། དེ་ནས་བཟོ་དེ་སྐབས་ལ་ད་ཤ་ར་བ་དེ་དཔེ་ བཀའ་འགྱུར་ཆ་ཚང་བློ་ལ་ཡོད་པའི་སྐད་ཆ་རེད་བ། དེ་ཚོ་དེ་ག་ལ་ནི་རྣམ་དཔྱོད་འགྲན་ཟླ་བྲལ་བའི་ཤ་ར་བ་ཟེར་ནས། འོ་ད་ཤ་ར་བ་དེ་ནི་ཚོ་ལ་ཉི་མ་གཅིག་ལ་ཁོ་ཚོ་གི་མདོ་ལུགས་གཙོ་བོ་བཟོ་ཡི་ཚ་བུ་རམ་དགའ་ཟེར་ནས་བུ་རམ་གི་ཚོགས་ཕུལ་གི་ས་རེད། བུ་རམ་མར་བཀྱགས་ནས་རྟ་ནི་མ་དེ་ཚོ་བཀྱགས་ནས། དེ་བཀྱགས་དེ་དེ་སྐབས་དེ་ལ་པ་ཚ་ལོ་ཙཱ་བའི་གི་བསྒྱུར་བ་རེད་ཟེར་དབུ་མ་འཇུག་པའི་དེ་ནི་ཁོ་དཔེ་ཆ་དེ་རག་ཡི་ས་ར། དེ་གཟིགས་དུས་ཀ་གཅིག་གཟིགས་དུས་ཀ་ལ་དཔེ་ཁོ་ཧ་ལས་ནས། དེ་ནས་བུ་རམ་ནང་ལ་ཁྱེར་རེད་ཟེར་ད། ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཕྱག་འཚལ་ལོ། ཟླ་བ་གྲགས་པ་ཕྱག་འཚལ་ལོ། པ་ཚ་ལོ་ཙཱ་བ་ལ་ཕྱག་འཚལ་ལོ་ཟེར་རེད་ཟེར། ད་པ་ཚ་ལོ་ཙཱ་བ་དེ་མི་དཀར་པོ་ལ་ཞྭ་ནག་པོ་ནང་བཞིན་ཕོག་ཤོག་རེད། སྐབས་དེ་དུས་མུ་སྟེགས་པའི་ལྟ་བ་ཁུར་འདུག་ཟེར་ནས་སངས་རྒྱས་པའི་ལྟ་བ་དེ་བཤད་དུས་ཀ་ལ་བློ་བདེ་བོ་མེད་མཁན་ཆགས་ནས། དེ་ནས་ཆགས་དུས་ཀ་ལ་ད་པོ་ཏོ་བའི་གི་སློབ་མ་གཅིག་ལ། དེ་འདི་མ་གཅིག་འདས་དེ་འདི་ནང་གཉིས་གསུམ་གྱི་དོགས་པ་འདུག་ཟེར། རྒྱ་འགྱུར་ལ་འོས་རྟགས་བཟོ་ན། རྒྱ་དཔེ་ལ་འོས་རྟགས་བཟོ་ན། འདི་བདེ་བོ་མི་འདུག་མ་ད་ཧ་ལས་པ་རེད་འདུག་ཟེར་ནས་བཏང་ཡོང་དུས་ཀ་ལ། དངོས་གནས་ཀྱི་དེ་གསུམ་དེ་ནོར་བསྡད་ཟེར་ར་པ་ཚ་ལོ་ཙཱ། དེ་པ་ཚ་ལོ་ཙཱ་བ་དད་པ་བྱས་ནས། ཤ་ར་བ་མཇལ་ཁ་བྱས། དེ་ཤ་ར་བའི་གི་སློབ་མ་སྟོང་ཕྲག་ནང་ནས་རྣམ་དཔྱོད་དཔེ་མེ་འབར་བ་ནང་བཞིན་གྱི་སློབ་མ་56་རོགས་བྱས། ནོར་གྱི་ང་ཚོ་20་ཟེར་ཏེ་56་རོགས་བྱས་འདུག་ལོ་རྒྱུས་རྙིང་པ་ནང་50་ལྷག་ཞིག་དེ་ཁོ་ས་ལ་མི་སེར་གཏོགས་ཡོད་དུས་ཀ་ད་དེའི་ནང་ནས་ཐལ་ནས། པ་ཚ་བུ་བཞི་ཟེར་མཁན་ཞིག་ཚིག་ལ་མཁས་པ། དོན་ལ་མཁས་པ། ཚིག་དེ་གཉིས་ཀ་ལ་མཁས་པ། ཚིག་དེ་གཉིས་ཀ་ལ་མི་མཁས་པ་ཟེར་མཁན་བཞི། ད་ཚིག་ལ་མཁས་པ་དོན་ལ་མཁས་པ་གཉིས་དེ་ད་ལྟ་ང་ཚོ་འབྲེལ་བ་ཡོད་མ་རེད། ད་ཚིག་དེ་གཉིས་ཀ་ལ་མཁས་པ་དང་ཚིག་དེ་གཉིས་ཀ་ལ་མི་མཁས་པ་གཉིས་དེ་ད་ལོ་རྒྱུས་དང་འབྲེལ་བ་ཡོད་རེད་ད་ད་ལྟ། ཚིག་དེ་གཉིས་ཀ་ལ་མི་མཁས་པ་ཟེར་དེ་ངས་དེ་ཞོ་ཐོ་སག་པ་ཟེར་མཁན་དེ་རེད། ད་དེ་དེ་གི་བརྒྱུད་པ་དང་སྔ་རབས་པ་གཉིས་དེ་གཅིག་པ་ཆགས་དེ་རེད་ད། ཨ་ནི་སྔ་རབས་པའི་སློབ་དཔོན་རྗེས་འཇུག་དེ་ཚོ་གི་ད་དེ་ཁོ་མི་མཁས་པའི་སྐད་ཆ་མ་རེད། གཅིག་དེ་རྨ་བྱ་ལ་བལྟས་པའི་གི་མི་མཁས་པའི་སྐད་ཆ་རེད་མ་གཏོགས་མི་མཁས་པའི་སྐད་ཆ་མ་རེད་ཟེར། ད་ཡིན་ནའང་རྨ་བྱ་བྱང་ཆུབ་ཡེ་ཤེས་ཟེར་མཁན་དེ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་རྨ་བྱ་བྱང་ཆུབ་བརྩོན་འགྲུས་ལ་རེད་དེ། རྨ་བྱ་བྱང་ཆུབ་བརྩོན་འགྲུས་དེ་རིག་པའི་སེང་ཆེན་བརྒྱད་ཀྱི་ཡ་གྱལ་ཡིན་མིན་སྐད་ཆ་ཤེས་སུ་རེད། རྨ་བྱ་བྱང་ཆུབ་ཡེ་ཤེས་ཀྱི་ཚ་བོ་རེད་འདུག་ད་རྨ་བྱ་བྱང་ཆུབ་ཡེ་ཤེས་དེ་ཚིག་དེ་གཉིས་ཀ་ལ་མཁས་པ་དེ་ཆགས་དེ། ད་དེ་གི་འགྲེལ་པ་དེ་དགེ་ལུགས་པའི་འགྲེལ་པ་དེ་གཅིག་པ་ཆགས་དེ་རེད། ཞོ་ཐོ་སག་པ་དེ་ཚིག་དེ་གཉིས་ཀ་ལ་མི་མཁས་པ་ཟེར་མཁན་དེ་ད་དེ་ལོ་རྒྱུས་ནང་ངས་གསར་བཟོ་གས་མ་རེད། ལོ་རྒྱུས་ནང་ཡོད་དེ་རེད། ད་དེ་བཟོ་དེ་ག་ཁོ་གཉིས་ག་རེ་བྱེད་ཀྱི་རེད། ཚིག་དེ་གཉིས་ཀ་ལ་མཁས་ན་འདྲ་མ་མཁས་ན་འདྲ་སྐབས་སུ་བབ་པ་འདི་ཐ་སྙད་ཀྱི་ཆེད་དུ་ག་རེ་ཐ་སྙད་དུ་དབྱེ་བའི་ཡི་གེ་ཆད་མི་ཆད་དེར་ཐུག་དེ་རེད། དེ་ཐུག་དེ་དེ་ག་ལ་ཞོ་ཐོ་སག་པ་གི་ཟེར་གྱི་ལ་ཐ་སྙད་དུ་དབྱེ་བའི་ཡི་གེ་ཆད་གི་མ་རེད། ག་རེ་ཟེར། ཐ་སྙད་པའི་ཆོས་ཚང་མ་དེ་ཀུན་རྫོབ་ཀྱི་དབང་དུ་བྱས། འཁྲུལ་སྣང་གི་གཞི་བཞག་བཟོ་དེ་ག་ལ་བློ་འཁྲུལ་བ་ལ་ཡིད་ཆེས་ཀྱི་ཡོད་མ་རེད། ཚིག་ལ་མི་བརྟེན་དོན་ལ་བརྟེན་དགོས་རེད་བ། རྣམ་ཤེས་ལ་མི་བརྟེན་ཡེ་ཤེས་ལ་བརྟེན་གི་དེ་ག་ཐ་སྙད་པའི་ཆོས་ཚང་མ་དེ་རྣམ་ཤེས་ལ་བརྟེན་ནས་བཞག་གི་ཅིག་རེད། ཡེ་ཤེས་ལ་བརྟེན་ནས་བཞག་གི་མ་བཞག་པ་ཅིག་མ་རེད། དེ་ཡིན་ཙང་ཡེ་ཤེས་ལ་བརྟེན་ནས་བཞག་གི་དེ་ག་ལ་ད་འཕགས་པའི་མཉམ་བཞག་གི་ཨ་ནི་ག་རེ་དེ་དེ་ཡིན་ན་དེ་ག་རང་གི་དེ་ལ་ཚད་མ་བཟོ་གི་རེད་མ་གཏོགས་རྣམ་ཤེས་ལ་གཏད་ཀྱི་ཡོད་མ་རེད་ཟེར་ནས་ད་ཐ་སྙད་དུ་ཡོད་པའི་ཡི་གེ་མི་བྱེད་ཟེར། དེ་ནས་རི་ར་བ་ཁོ་ཚོ་ལ་སོགས་པ་དེ་ཚོ་ཚང་མ་ཐ་སྙད་དུ་ཡོད་ཟེར། ཡིན་ན་ཡི་གེ་མི་བྱེད་ཟེར། དེ་དོན་པར་མེད་པའི་མེད་གོ་བྱེད་ཟེར། ཐ་སྙད་དུ་ཡོད་པའི་ཡི་གེ་མི་བྱེད་ཟེར་མཐའ་གཅིག་ཏུ་མ་ཡིན་གོ། ད་ཨ་ནི་ཞོ་ཐོ་སག་པ་གི་དེ་ཏག་ཏག་དེ་རྟོག་པ་མེད་པའི་མེད་གོ་མི་བྱེད། ཐ་སྙད་དུ་ཡོད་པའི་ཡི་གེ་བྱེད་ཟེར་ཏེ་ཞོ་ཐོ་སག་པ་དེ་ལ་ལྡོག་ཕྱོགས་རྨ་བྱ་བྱང་ཆུབ་ཡེ་ཤེས་གི་དེ་ལྡོག་ཕྱོགས་དེ་ལ་ཡོང་རོགས། དེ་ནས་ཁ་ཁ་སོ་སོ་ཆགས་ནས་ད་དེ་ཚོ་སློབ་སྦྱོང་ཞེ་དྲག་མེད་ནས་ཞེ་དྲག་ཞེ་དྲག་ཁ་ཤས་ཀྱིས་ནི་གཅིག་པ་རེད་ཟེར། ཁ་ཤས་ཀྱིས་གཅིག་པ་བར་ཆད་ཡོད་རེད་ན་ཅི་ཟེར། དེ་འདྲ་བ་སྔོན་མ་ལ་དེ་རྩ་བ་ཉིད་ནས་གཅིག་པ་རེད་ཡོད་མ་རེད། ཁོ་པའི་གསལ་བོ་ཞེ་པའི་ཏག་ཏག་ལྡོག་ཕྱོགས་རེད་བ། ཐ་སྙད་དུ་ཡོད་པའི་ཡི་གེ་བྱེད། དེ་རྟོག་པ་མེད་པའི་མེད་གོ་མི་བྱེད་ཟེར་ནས་ཚིག་དེ་གཉིས་ཀ་ལ་མཁས་པ་གི་དེ་ལ་གོ་རེད། ད་ལྟ་དགེ་ལུགས་པས་བཤད་པ་ནང་བཞིན། ད་ཚིག་དེ་གཉིས་ཀ་ལ་མི་མཁས་པ་དེ་གི་འོ་ཐ་སྙད་དུ་ཡོད་པའི་ཡི་གེ་མི་བྱེད། དེ་རྟོག་པ་མེད་པའི་མེད་གོ་བྱེད་ཟེར་ནས་དེ་ནས། དེ་ཚོ་དེ་ཁ་ཡོད་དེ་དེ་གི་ཤུགས་རྐྱེན་ན་དེ་ཚོ་གི་ནི་མ་ཡོང་ནས། ཡིན་ན་སྔ་རབས་པ་དེ་ཚོ་ལ་རྗེ་རིན་པོ་ཆེ་ཕེབས་ཚར་ཀྱང་དེ་འགྱུར་བ་ན་ག་རུ་འགྲོ་འདུག་བ་ཀོ། འགྱུར་བ་འགྲོ་མི་ངེས་ཏེ། ཀརྨ་པ་མི་ཕྱེད་རྡོ་རྗེ་དེ་འགྱུར་བ་འགྲོ་ཡོད་མ་རེད་ཀོ། ད་དུང་ཚིག་ནང་ཁྲག་དེ་རེད་ཀོ། ཁོ་གི་རྡོ་རྗེ་དྲིལ་བུའི་ཤིང་རྟ་དེ། ཨ་ནི་རྗེ་རིན་པོ་ཆེ་གི་བླ་མ། ལོ་ཆེན་ཤཱཀྱ་དཔལ་བཟང་གི་དེ་ཕྱག་སྲོལ་ནང་ཡོད་དེ་རེད། དེ་ནང་དེ་གཞི་བཞག་བཟོ་བྲིས་རེད། ལོ་ཆེན་ཤཱཀྱ་དཔལ་བཟང་གི་དེ་གཞི་བཀོད་ལ། རྗེ་རིན་པོ་ཆེ་ལ་ལམ་རིམ་ཆེན་པོ་རྩ་རོགས་ཀྱིས་ཟེར་ནས་དེ་ནས་ལྷག་མཐོང་ཆེན་པོ་དེ་ཚོ་དེ་ནས་དེ་རག་དེ་ག་ཁོ་པས་ཟླ་བ་ཁ་ཤས་ནང་མཇུག་ཁྲིད་སོང་། དེ་ཁོ་དེ་ཁུར་ནས་ཡར་གཙོ་ཤོག་ལ་ཡར་ཕེབས་ནས། རལ་གྲི་ནས་ཡར་ཕེབས་སོང་ར། དེ་པས་འགའ་ཞིག་འགུལ་ནས་དེ་འགྲོ་ཡོང་དུས་ག་ལ་ད་ཁོ་རང་སྔ་མ་རྩ་བ་དེ་དང་མ་འདྲ་བ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་དངོས་སུ་བཀག་ཡོད་རེད། ཐུགས་སྲས་པ་ན་རེ་ཟེར་བཀག་ཡོད་རེད། ཁོ་ཐུགས་སྲས་པ་གཞི་བཞག་བཟོ་བྲིས་ཡོད་རེད་ཁོང་། ད་དེ་ཚོ་དེ་ནས་མར་སླེབས་ནས་དགེ་འདུན་ཆོས་འཕེལ་རྩར་སླེབས་ཡོང་དུས་ག་ལ་དེ་ནས་ ཀརྨ་པ་མི་ཕྱེད་རྡོ་རྗེ་གི་ཆ་ཚང་བཤད་དུ་ཚར་རེད་དེ། དགེ་འདུན་ཆོས་འཕེལ་དེ་ཡང་བདེ་མཆོག་ནང་བཞིན་གི་ཁོ་གསལ་བོ་གསལ་ཉམས་དྲན་པོ་ཞེ་པོ་ཆགས་ནས། ད་དགེ་འདུན་ཆོས་འཕེལ་གི་དཔེ་ཞེ་པོ་ཞིག་བཟོ་ཚར་ཟེར་ནས་བཟོ་ཆོག་ཅིག་གལ་ཡོད་མ། ཁོ་ག་རེ་ཟེར་གཙོ་བོ་དེ། ཀུན་མཁྱེན་མུ་ཕོག་གི་དཔའ་རིས་ར་ས་དགག་ལན་ནང་ལ་ཡོད་རེད། དེའི་གནས་ཚུལ་དེ། ཕྱིས་སུ་དེ་ཚོ་ཁ་གསལ་བོ་གསལ་ཤོག་སྐད་ངན་དེ། ཨ་ནི་དཔའ་རིས་ར་ས་གི་ཁོང་ལ་དགག་པ་རྒྱག་ཀུན་མཁྱེན་མུ་ཕོག་ལ་དགག་པ་རྒྱག་དུས་སྐབས་དེའི་དགག་ལན་ནང་ལོགས་ལ། ཁོས་ཞིབ་ཆ་བཟོ་ནས་དོགས་གཅོད་གནང་གི་ཤོག་རེད། དང་པོ་ཚོགས་ཐོག་རོགས་དཔའ་རིས་ར་ས་གི། ད་དེ་ཚོ་མ་རྡོག་རྡོག་བཟོ་ཅིག་བཤད་ན་རེད་བ། ཨ་ནི། ཇོ་བོ་ཐོད་ཚོགས་པ་གི་ཐ་སྙད་དུ་ཡོད་པའི་ཡོད་གོ་མི་ཆོད། དེ་དོན་དམ་པར་མེད་པའི་མེད་གོ་ཆོད་ཟེར་ཚར། དེ་བཟོ་དུས་སྐབས་ཇོ་བོ་ཐོད་ཚོགས་པའི་ལུགས་ལ། ཆུ་ཁོ་མེད་པ་བཅུག་བཅུག་ཆོག་རུང་ཁོ་སྟོང་ཉིད་དེ་ཁོ་སྟོང་པ་ཉིད་སྟོང་པ་ཉིད་དེ་མོ་ཅི་ཟེར་ཡིན་ཙང་། སྟོང་ཉིད་ལ་ཕར་བཅད་ཡོད་དུས་སྐབས་ལ་སྟོང་ཉིད་ཁོ་རང་མེད་འགྲོ། བཅད་ཐབས་མེད་པ་དེ་ལ་སྟོང་པ་ཉིད་སྟོང་པ་ཉིད་ཟེར་གི་རེད་བ། འདི་ནི། དེ་རང་བཞིན་སྟོང་པ་ཉིད་དང་དེ་རྟོགས་པ་སྟོང་པ་ཉིད་ཟེར་འགོག་བདེན་སྟོང་པ་ཉིད་དེ་རེད། འགོག་བདེན་ཁོ་རང་ཆོས་ཉིད་རེད་དེ། འགོག་བདེན་ལ་ཡང་བཅད་བཞག་ན་འགོག་བདེན་འོ་མེད་འགྲོ་རེད། ང་ནི་མྱ་ངན་ལས་འདས་ལས་འདས་པ་ལས་ལྷག་པ་ཅིག་ཡོད་ན་ཡང་། སྒྱུ་མ་ལྟ་བུ་མ་ཟེར་ད་དེ་རེད། སངས་རྒྱས་ཀྱི་གསུང་བ་ནི། ད་དེ་བཟོ་དུས་སྐབས་ལ་དེ་ནས་མར་ཡོང་ནས་སྐད་ཆ་ཁ་གསལ་བོ་ནང་བཤད་ཡོང་ན། དཔའ་རིས་ར་ས་དང་ཀུན་མཁྱེན་མུ་ཕོག་གཉིས་དེ་ཕར་ཚུར་དགག་པ་རྒྱག་རེས་དེ་བཟོ་ན། དེ་ནས་གསལ་བོ་ཅིག་ཆགས་པ་རེད། དེ་ཐ་སྙད་ཚད་གྲུབ་ཟེར་མཁན་དེ། དེ་ཅིག་བཤད་དགོས། ད་དེ་ཀུན་མཁྱེན་མུ་ཕོག་དང་དཔའ་རིས་ར་ས་གཉིས་ཕར་ཚུར་ལ་རེ་བཟོ་ཞིག་དེ། ལགས་སོ། ཨ་ནི་གར་ནང་ན་ད་གཙོ་བོ་འདི་ཡིན་ས་རོགས་ཀྱི་ད་ལྟ། ད་ལྟ་ད་ཐ་སྙད་དུ་ཡོད་པའི་གི་ཡོད་གོ་ཆོག་མ་རེད། ཨ་ནི་དོན་དམ་པ་མེད་ན་མེད་གོ་ཆོག་རེད་ཟེར་མཁན་ད་ཐོད་ཚོགས་པ་ཟེར་ཡ་འདི་གི་བསམ་བློ་དེ་ག་འདྲ་ཅིག་གཏོང་བ་རེད་ཟེར་ན་ད་འདི་འདྲ་ཅིག་མིན་འགྲོ། སྤྱིར་བཏང་གི་ང་ཚོ་ཡ་གཞུང་རྒྱ་གར་གྱི་གཞུང་དེ་ཚོ་ལ་ཁུངས་གཏུགས་འགྲོ་བ་ཡིན་ན། ཨ་ནི་ཤེས་རབ་སྙིང་པོ་ལྟ་བུ་དེ། ཨ་ནི་ད་སྟོང་པ་ཉིད་ལ་སྲོག་མེད་སྒྲ་མེད་དྲི་མེད་རོ་མེད་ཟེར་སྒྲ་ཞིབ་ཞིབ་པ་ཁས་ལེན་པ་ཡིན་ན། ད་གང་ག་མེད་ཟེར་ལབ་ཤེས་ཡོད་ར། ཆ་ཚང་མེད་ཟེར་ལབ་ཤེས་པ་ཡིན་ཙང་། རེད་རེད། ཐ་སྙད་དུ་མེད་ལབ་པ་ཡིན་ན་ཁོ་འཇིག་རྟེན་ལ་སྣང་འགྲོ་གི་ཡོད་ར། ད་ཁོ་མེ་མེད་ཁང་པ་མེད་ཟེར་བ་ཡིན་ན། ཨ་ནི་ཁོ་རེད། སྨྱོན་པའི་བཟོ་འདྲ་ཆགས་འགྲོ་གི་ཡོད་ར། ད་དེ་བྱེད་དུས་ཐ་སྙད་དུ་ཡོད་རེད་ཟེར། ཡིན་ན་ཡང་ཡོད་མ་རེད་ཟེར། མེད་པའི་གི་རྒྱུ་མཚན་དེ་མདོ་ལ་ཐུག་ཤག་ཟེར། ཤེས་རབ་སྙིང་པོ་ལ་ཐུག་ཤག་ཟེར། ཨ་ནི་ཁོ་སངས་རྒྱས་ཀྱི་གསུང་རེད་ཤག་ཟེར་ནས་ཨེ་འདྲའི་འདྲ་བོ་ཅིག་བསམ་བློ་གཏོང་མིན་འགྲོ་དེ། ད་དེ་འདྲ་བོ་འདྲ་བོ་རེད། ད་ཞུ་གཏུག་གི་དེ་ཤེས་རབ་སྙིང་པོ་དེའི་ནང་ལ་གཟུགས་མེད་སྒྲ་མེད་ཟེར་དེ་དེ་མགོ་དེ་ལ་པུས་མོ་ལྔ་པོ། དཔེར་ན་པུས་མོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པ་རྣམ་པར་ཡང་རྟོགས་པ་རྗེས་སུ་ལྟའོ་ཟེར་ནས། དེ་ལ་ཟེར། ད་དེ་ཐོག་མའི་ས་བཅད་དེ་ཚང་མ་ལ་མ་རིང་དྲགས་ཀྱི་ར། དེ་ལོ་རྒྱུས་ཡོད་བཤད་ཀྱི་རེད་ཁོ་པ། ཇོ་བོ་རྗེ་གདན་འདྲེན་ཞུས་དང་པོ་ཤེས་འགྲོ་ངེས་དེ་རྒྱ་བཙན་ཁྲི་སེང་གེ་མི་ཀརྨ་ཤི་ལའི་སྒོ་ཕྱེ་སྒོ་ལ་ཤེས་རབ་སྙིང་པོ་བསྒྱུར་བསྡད་ས་ར་ཁོ། ལགས་སོ། ད་གཟུགས་མེད་སྒྲ་མེད་ཟེར་དེ་ནི་བོད་པའི་གཏན་མེད་ལ་གོ་འགྲོ་ས་རེད་དྲན་ནས་སྔ་མ་ནས་དེ་བོད་པ་དེ་ལྷོ་ཕྱོགས་ན་ཤེས་རབ་མེད་ཡིན་ཟེར་དེ་གོ་འགྲོ་ཉེན་ཁ་རྒྱ་གར་ལ་གོ་ཤེས་མི་འདུག་ཁོ། རེད་རེད། ཁོ་ག་ཟེར་ན་ཨ་ནི་ཨ་ཟེར་མཁན་དེ་ན་ཟེར་མཁན་དེ་ཚོ་དགག་ཚིག་རེད། དགག་ཚིག་ཡིན་དུས་སྐབས་ལ་དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡས་དེ་ཚོ་ལ་ན་རོ་པ་ན་ཤ་དང་ན་འགན་དེ་ཟེར་བ་རེད། ན་ཅོ་ཅོ་རྒྱག་ཡོད་རེད། ད་ཁོ་གི་དེ་ནས་ཚིག་འདི་ད་ན་ཟེར་དེ་ནི་བོད་པའི་ཁོ་མོ་དེ་ཡིན་ཙང་མེད་ཟེར་གི་ཡིན་ན་ཡོད་རེད། ད་མེད་ཟེར་ཡོད་གཏན་མེད་ཁོ་འདྲ་ས་རེད་ཟེར་ནས་ད་དམིགས་བསལ་གྱི་ཁོ་གི་ཨ་དེ་ཡོད་ས་རེད་དྲན་ནས་གཟུགས་ནི་ཨ་སྒྲ་ནི་ཨ་དྲི་ནི་ཨ་ཟེར་རྒྱུ་དེ་རེད་ཟེར། དེ་ནས་ཇོ་བོ་རྗེ་ཕེབས་ས། ཇོ་བོ་རྗེ་གིས་དེ་ཁྱོད་ག་རེ་བྱེད་གི་ཟེར་དུས་ག་ངས་ཤེས་རབ་སྙིང་པོ་བྱེད་གི་ཟེར། འདི་ག་རེ་རེད་ཟེར། དེ་ཚང་མ་འདི་ལ་ང་ཚོ་མེད་གཟུགས་མེད་སྒྲ་མེད་ཟེར་རྒྱུ་ནི་བོད་པའི་མེད་པ་ལ་གོ་འགྲོ་ཉེན་ཁ་འདུག་དེ་ཙང་གཟུགས་ནི་ཨ་སྒྲ་ནི་ཨ་ཟེར་རྒྱུ་དེ་གི་ཟེར་ལ་ཟེར་ར། ཨོ་ད་དེ་ནས་སོ་ཁོ་མ་སྤྱན་རས་གཟིགས་སུ་ལ་ངེས་ཀྱི་གེ་ཡོད་མ་རེད། མགོ་ལ་པུས་མོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ལྟ་ཟེར་ཚར་དུས་ག་ལ་རང་བཞིན་གྱིས་སྟོང་པ་ལྟ་ཟེར་ཚར། དེ་ནས་ཚང་མ་ལ་གཟུགས་རང་བཞིན་མེད་སྒྲ་རང་བཞིན་མེད་ཟེར་གོ་འགྲོ་གི་རེད་ཟེར་ནས། ད་དེ་ལ་དེ་ཚོ་ཤེས་རབ་སྙིང་པོ་དེ་ཚོ་ལ་རྙོག་དྲ་འདུག་ཨ། ཁ་ཚོ་ཉེ་ཆར་ལ་ངས་ཁ་ཤས་ཀྱིས་སྤྲད་བཞིན་རྒྱབ་པའི་བགྲོ་གླེང་ནང་ག་རེ་ཟེར་ན་མི་འདུག་ཟེར། རང་བཞིན་གྱིས་སྟོང་པ་ཟེར་མཁན་དེ་ཁྱོན་ནས་མི་འདུག་རྒྱ་ཡིག་ནང་མི་འདུག་ཟེར་དེ་འདྲ་བ་དང་ཡང་ཏུན་ཧོང་ཡིག་ཆ་དེ་ཚོ་ནང་མི་འདུག་ཟེར། ཏུན་ཧོང་ཡིག་ཆ་མང་པོ་ཅིག་ཕྱོགས་གཅིག་ལ་བསྒྲིལ་ཞིང་ཤེས་རབ་སྙིང་པོ་ཕལ་ཆེར་26་ཡོད་རེད། དེ་ཚོ་ནང་ལ་སྔགས་པས་དེ་དག་སྟོང་པ་བརྟག་གོ་ཟེར་ནས། སྔགས་པས་དེ་དག་རང་བཞིན་གྱིས་སྟོང་པ་བརྟག་ཟེར་ཡོད་རེད། རང་བཞིན་སྟོང་པ་བརྟག་ཟེར་དེ་མ་གཏོགས་པུས་མོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཟེར། པུས་མོ་ལྔ་པོ་དེ་དག་ཀྱང་ཟེར་ཅོག་འདྲ་དེ་མི་འདུག་ཟེར། ད་དེ་ཚོ་ནང་ཡོད་མ་རེད། ཡིན་ནའང་ཏུན་ཧོང་ཡིག་ཆ་དེ་ག་རུ་ཧྥ་རན་སི་དེ་དཔེ་དྲུག་པ་ནང་ལོགས་དེ་ལ། དེ་ནས་དེ་ག་རུ་ང་ཚོ་དེ་ཚོ་ནང་བཞིན་རེད་ཁོ། ཤེས་རབ་སྙིང་པོ་རྒྱ་ཤེས་རབ་སྙིང་པོ་གླེང་གཞི་ཡོད་མ། ད་ཏུན་ཧོང་ཡིག་ཆ་ནང་དུས་རབས་བདུན་པ་བརྒྱད་པ་བརྒྱད་པ་དགུ་པ་ནང་བརྗོད་བྱ་ཞིག་དེའི་ནང་ལོགས་ལ། དེ་ག་རུ་པུས་མོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་རྟོགས་པ་རྗེས་སུ་ལྟ་ཟེར་དེ་ག་རུ་ཡོད་རེད་ཁོ། ཅོག་འདྲ་ཡོད་རེད་ཁོ། རང་བཞིན་གྱིས་སྟོང་པ་ལྟ་ཟེར་ཡོད་རེད། ད་ཡིན་ན་དེ་ཚོ་ཚང་མ་ཐུག་ས་དེ་རང་བཞིན་ཟེར་མཁན་དེ་གོ་བདེ་དེ། བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བའི་བར་དུ་བེད་སྤྱོད་གཏོང་ས་ཁག་ཁག་དབུ་མ་ཐལ་འགྱུར་བའི་ཁོ་རང་ནང་ལོགས་ནས་ལ་གཏོང་ས་མི་འདྲ་བ་ཡོད་རེད། དཔེར་ན་ང་ཚོ་རང་བཞིན་གྱིས་གྲུབ་མི་གྲུབ་ཟེར་ལབ་དུས་སྐབས་ལ་བདེན་པར་གྲུབ་མི་གྲུབ་དེ་རེད་བ། རང་བཞིན་ཡོད་རེད། ཐལ་འགྱུར་བའི་ལུགས་ལ་རང་བཞིན་ཡོད་རེད། ཁོ་ག་རེ་ཟེར་ན། ཆོས་ག་རེ་ཡིན་ན་དེའི་སྟོང་ཉིད་དེ་ལ་དེའི་རང་བཞིན་ཟེར་ར་ཁོ། ཆོས་སྟོང་པ་ཉིད་དེ་ལ་དེའི་རང་བཞིན་ཟེར། རང་བཞིན་ཡོད་ཀྱང་རང་བཞིན་གྱིས་གྲུབ་པ་མེད། ཆོས་ཉིད་ཡོད་ཀྱང་ཆོས་ཉིད་ཀྱིས་གྲུབ་པ་མེད་ཟེར། ད་དེ་གྲྭ་ས་ལ་འདུག་ཡོད་འགྲོ་རེད། ད་དེ་གྲྭ་ས་སློབ་སྦྱོང་གནང་རྒྱུ་མེད་མཁན་དེ་ཚོ་ལ་ད་དཔེ་ད་ལྟ་གསར་པ་ཨ་མཆོག་གསར་པ་གསར་རྐྱང་རེད། ད་དེ་སྐད་ཆ་བཤད་མི་དགོས་ཀྱི། གཙོ་བོ་དེ་ཐུག་ས་དེ། ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཀྱི་རེད་དང་ཆད་ཀྱི་མ་རེད་ཟེར་ཏེ། རྒྱ་གཞུང་ནས་ཆ་བཞག་ན། ཟླ་བ་གྲགས་པས་ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར། ཐ་སྙད་བདེན་པ་ལ་མ་དཔྱད་ནས་བཞག་འགྲོ་གི་རེད་ཟེར་ཏེ། འཇིག་རྟེན་པའི་ཚད་མ་གྲུབ་ཀྱི་དེ་ག་རུ་བཞག་འགྲོ་གི་རེད་མ་གཏོགས་དེ་ཚད་མ་མི་གྲུབ། དེ་ནས་ལས་འབྲས་བསླུ་བ་མེད་པ་ཟེར་མཁན་དེ་མ་རེད་ཟེར་འགྲོ། དེ་ནི་ལས་འབྲས་ཀུན་རྫོབ་རེད་བ། དེ་ཨ་ནི་བསླུ་མི་བསླུ་ཟེར་མཁན་དེ་རྟོག་ཚོགས་ལོ་ཙཱ་བ་རྗེ་རིན་པོ་ཆེ་ལ་དགག་པ་རྒྱག་གི་དེ། བསླུ་མི་བསླུ་དེ་གཅིག་པོ་ལ་བརྟེན་ནས་དེ་ནས་རྗེ་ཙོང་ཁ་པ་ཆེན་པོ་ལ་ཁོ་འཁྲུལ་ས་འདི་ལ་བརྟེན་ནས་འཁྲུལ་སོང་རེད་ཟེར་ནས་ཁོ་རང་འཁྲུལ་ནས་འགལ་བའི་ཁུར་ཆེན་18་རྒྱག་ཡོད་ར་ཁོ། བསླུ་མི་བསླུ་ཟེར་དེ་ངས་དེ་ཟླ་བ་གྲགས་པས་གོ། ཐ་སྙད་བདེན་པ་གི་བསླུ་མི་བསླུ་ཟེར་མཁན་དེ་དེ་ག་རུ་འཇིག་རྟེན་ན་ལས་འབྲས་བསླུ་བ་མེད་པ་བཞག་ཏོ་དེ་ག་རུ་གོ། ཅིག་འདི་བདག་གཅིག་ཡིན་ནས་གྲུབ་ཡོང་དུས་ཆ་ཤས་དེ་རེ་རེ་བ་རེད་ཡོང་དུས་ཚོགས་པ་རེད་ཡོང་དུས་ཚོགས་སྤྱི་རེད་ཡོང་དུས་དགག་བྱ་གི་དེ་དག་ཅི་ཞིག་རིགས་པ་དང་འབྲེལ་བ་ཁོ་རང་ཡོད་མ་རེད། དེ་བརྟག་དཔྱད་བཟོ་གི་མ་རེད། ལྟ་ན་ལྟ་ན་བར་ན་དེ་ནས་བར་སོང་ན་བཙལ་འགྲོ་དེ་ལུང་པ་ག་དེ་ནས་འདུག་དེ་བཙལ་ལུགས་དེ་དང་ད་ལྟ་དེ་དག་ཅིག་བཙལ་ལུགས་ཆེས་འདྲ་གི་མ་རེད་བ། རྟག་ཏུ་བ་ཟེར་མཁན་དེ་ཁོ་རང་ཡས་པ་ཡས་བཞག་སོང་ན་ལུང་པ་ག་དུས་ནས་འདུག་མི་འདུག་དེ་བརྟག་དཔྱད་བཟོ་གི་རེད་མ་གཏོགས། སྟག་གི་སྤུ་གི་དེ་ལ་བལྟ་ཨ་འདུག་སྟག་གི་རྐང་པ་དེ་ལ་བལྟ་ཨ་འདུག་སྟག་གི་ཚོགས་པ་དེ་ལ་དེ་ཕུང་པོའི་ཚོགས་པ་དེ་ལ་ཨ་འདུག་ཡ་རྒྱ་རེ་རེ་བ་དང་ཚོགས་རྒྱུ་གང་ན་ཨ་འདུག་དེ་བརྟག་དཔྱད་བྱེད་བཟོ་མ་དེ་གཉིས་ཁག་རེད། དེ་ནས་བཟུང་དེ་ལ་འཁྲུལ་ནས་ང་ཚོ་དེ་ཚོ་མང་པོ་ཞིག་དཔེ་ཧམ་པ་ཁེར་ཞིག་པའི་འདུག་གོ། དེ་མགོ་མ་ཚ་ཡི་ས་ཁོ་ཧ་མ་བ་དེ་ཧམ་པ་ཚ་ཡི་ས། ཡིན་ན་དེ་ཡུལ་ལུགས་དངོས་གནས་ད་དྲང་པོ་འགྲོ་རྒྱུ་ཚོ་ཁོ་རང་ཚོ་ག་རེ་ལབ་འདུག་འདི་ག་རེ་ལབ་འདུག་བལྟ་ན་འདི་ལས་སླ་བོ་ཅིག་རེད་གོ། ཁོ་ག་རེ་ཟེར་ན། འཐད་མི་འཐད་དུ་སྲིད་དེ་ཡིན་མིན་ང་ཚོ་ཐག་བཅད་ཐུབ་ཡ་དཀའ་ལས་ཁག་པོ་རེད་དེ། ཡིན་ན་གསལ་བོ་བཟོ་ཐུབ་རེད་ཁོ། ད་དེ་གསལ་བོ་བཟོ་ཡ་དེ་ཡག་ཤོས་འདྲ་བོ་དེ་ཕྱི་ཐོག་གི་ད་ཡིན་ནི་མི་ལས་དེ་ག་རེ་དཔེར་ན་ད་གིན་མི་ཤེས་རྡོ་རྗེ་མ་གཏོགས་གཞན་དག་བལྟས་ཚེ་སྔ་རབས་པ་ནང་བཞིན་འགྲོ་གི་མི་འདུག་ཡིན་ན་སྔ་རབས་པ་ཞེ་བོ་ཡིན་ཟེར་དེ་རེད་དེ་སྔ་རབས་པ་བཙུན་མ་ཡོད་མ་རེད། དཔེར་ན་ཀུན་མཁྱེན་གོ་རམས་པ་གི་རྗེ་རིན་པོ་ཆེ་ནང་བཞིན་གི། ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཟེར་ནས་ལབ་ཟེར་ལབ་དགོས་པའི་རྒྱུ་མཚན་ནང་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཀྱི་རེད། ཐ་སྙད་པའི་ཚད་མས་གྲུབ་ཚད་མས་གྲུབ་སྒོ་ཆད་གསུངས་ཡོད་རེད། དེ་ནས་བཟུང་སྟེ་ཀ་ཀུན་མཁྱེན་གོ་རམས་པ་ད་ག་རོ། ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཡོད་རེད་དེ་ཐུགས་སྲས་པ་ཞེ་པོ་ཅིག་ཡིན་ཟེར་ནས་གསུངས་དེ་རེད། ཡིན་ན་ཐུགས་སྲས་པ་ལ་དགག་པ་བ་ཁ་ཤས་དེ་གཞན་དག་དགོས་འདུག་དེ་ད་ལྟ་ཐ་སྙད་དུ་ཡོད་པའི་ག་ས། ཐུགས་སྲས་པའི་སྐད་ཆ་དེ་ག་ས་ད་རྗེ་རིན་པོ་ཆེ་ལ་དགག་པ་རྒྱག་རུང་ཐུགས་སྲས་པ་དེ་བེད་སྤྱད་གཏོང་དུ་བྱེད་དགོས། ཡིན་ན་ཡང་ད་ཀུན་མཁྱེན་གོ་རམས་པས་གི་ག་རེ་ཟེར་རྣམ་པ་གཉིས་ཤེར། ཀུན་རྫོབ་ཏུ་ཡོད་པའི་ཡོད་སྒོ་མི་ཆད། ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཟེར་ནས་ད་ཁོས་སླ་པོ་ཅིག་སྦྱར། ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་གཅིག་པ་རེད། ད་ང་ཚོ་རི་བོ་དགེ་ལྡན་པ་དང་གཞན་པ་ནས་ཡིན་ན་ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཁ་ཁ་ཡོད་མ་རེད། ཡིན་ན་ཀུན་མཁྱེན་གོ་རམས་པའི་ལུགས་ལ་ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ནས་ཁ་ཁ་ཡོད། དེ་ནས་བཟོ་དུས་སྐབས་ལ། ཐ་སྙད་དུ་ཡོད་པ་དང་ཀུན་རྫོབ་ཏུ་ཡོད་པ་གཉིས་ཁ་ཁ་ཡོད་རེད། ཀུན་རྫོབ་ཏུ་ཡོད་པའི་ཡོད་སྒོ་མི་ཆད། ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཟེར་དེ་གཅིག་ལ་རེད། ད་དེ་སླ་པོ་རེད། ད་འདི་གཅིག་དེ་ལས་རེད་གོ། ཀརྨ་པ་མི་ཕྱེད་རྡོ་རྗེ་གི། དེ་ནས་བཞེད་གྲགས་སུ་ཟེར་ནས་ཐ་སྙད་དུ་ཡོད་པའི་ཡོད་སྒོ་མི་ཆད་གོ། བཞེད་གྲགས་སུ་བཞེད་གྲགས་སུ་ཟེར་ནས་ཀརྨ་པ་དབང་ཕྱུག་རྡོ་རྗེ་གི་ཀརྨ་པ་རྡོ་རྗེ་གྲུབ་པའི་ཤིང་རྟ་ལ། དེ་བཟོ་ནས་ཤིང་རྟ་བཟོ་ནས་ཤིང་རྟ་གསལ་བོ་བཟོ་ཁོ་རི་ལ་ཡག་པོ་འདུག་ཨ། དེ་ཡི་ཚ་བཞེད་གྲགས་སུ་བཞེད་གྲགས་སུ་བཞེད་གྲགས་གཉིས་ཚོགས་བཟོ་དགོས་པ་དེ་ནས་དེ་མ་བཟོ་ན་རྟགས་བདེ་བོ་མི་ངེས་ན་དེ་ནས་ཆོག་དེ་རེད་གོ། དེ་ནས་ཡིན་ན་ཡོ་ཐ་སྙད་དུ་ཡོད་པའི་ཡོད་སྒོ་མི་ཆད་པ་དེ་གསལ་བོ་ལ་རེད་གོ། ལགས་སོ། ཨ་ནི་དེ། བཞེད་གྲགས་སུ་དཔེར་ན་བཞེད་གྲགས་སུ་ཡོད་པའི་ཡོད་སྒོ་མི་ཆད་ཟེར་བ་དང་ཐ་སྙད་དུ་ཡོད་པའི་ཡོད་སྒོ་མི་ཆད་ཟེར་གཅིག་པ་རེད། དེ་ནས་ད་ཀུན་མཁྱེན་མུས་པ་ས་ལེ་དེ་སྐབས་ལ་ཀུན་མཁྱེན་མུས་པ་གི་དཔའ་རིས་ར་ས་ལ་དགག་པ་དང་པོ་རྒྱབ་པའི་སྐབས་དེ་ལ་ཐ་སྙད་དུ་ཡོད་པའི་ཡོད་སྒོ་མི་ཆད། དེ་རྟོག་པ་མེད་པའི་མེད་སྒོ་ཆད་ཟེར་དེ་ཡང་དང་དེ་གཉིས་ཀ་མི་ལབ་ཟེར་རེད། ཁོ་བོ་ནི་གཉིས་ཀ་མི་ལབ་ཟེར་རེད། སྐབས་སུ་ཐུགས་སྲས་པ་དང་རྨ་བྱ་གཉིས་ཀ་དེ་མི་ལབ་ཟེར་ཁོ་རང་གི་དོགས་པ་གསལ་བོ་ཡོད་རེད། ག་རེ་ཟེར་ན། ཁོས་གི་དཔའ་རིས་ར་ས་གི་དྲི་བ་དྲིས་ར་ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་ཟེར། དེ་རྟོག་པ་མེད་མེད་སྒོ་ཆད་དེ་ལས་གཙང་མ་བཏགས་ཤོག་ཟེར་དུས་སྐབས་ལ་ད་ཁོས་གི་ཨ་ནི། འདི་ཟེར་ལ་རེད། སྔ་རབས་པ་རྣམས་ནི་དེ་རྟོག་པ་མེད་པའི་མེད་སྒོ་ཆད་ཐ་སྙད་དུ་ཡོད་པའི་ཡོད་སྒོ་མི་ཆད་ཅེས་མཐའ་གཅིག་ཏུ་སྨྲ་བར་བཤད་དོ། ཕྱི་རབས་པ་རྣམས་ནི་ཟེར་ད་རྗེ་ཙོང་ཁ་པ་དེ་ཚོ་རེད། དེ་རྨ་བྱ་གཅིག་པ་རེད། དེ་རྟོག་པ་མེད་པའི་མེད་སྒོ་མི་ཆད་ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་མཐའ་གཅིག་ཏུ་སྨྲ་བར་བཤད་དོ། ཁོ་བོ་ནི་གཉིས་ཀ་མི་སྨྲ་སྟེ་ཟེར་ཏེ་ཁོ་རང་གཉིས་ཀ་མི་སྨྲ་ཟེར། ད་འོ་ན་ཇི་ལྟར་སྨྲ་ཟེར་ན། ཐ་སྙད་དུ་ཡོད་པའི་ཐ་སྙད་དུ་ཡོད་སྒོ་ཆད། དེ་རྟོག་པ་མེད་པའི་དེ་རྟོག་པ་མེད་སྒོ་ཆད་ཟེར་ནས་དེ་ལབ་ཡོད་ར་ཁོ། གཉིས་ཚོགས་སོང་། དེ་ལ་རི་དཔའ་རིས་ར་ས་ཚོགས་ཐོག་ཏུ་ཁྱོད་རང་དྲི་བ་ལ་ལན་རྒྱག་མི་འདུག་ཟེར། དེ་འདྲ་ཁྱོད་རང་དྲི་བ་ལ་ལན་རྒྱག་མི་འདུག་ཨ་ཟེར། དེ་ལ་རེད། དེའི་སྒོ་ལས་དེ་ཚུལ་ལས་དེ་ག་ཁོས་གོ། དེ་ནས་ཡང་དེའི་མཐའ་དེ་ནས་འོ་དེ་ནས་མི་ལ། ཨ་ནི་དེ་བཤད་མེད་ཟེར་གོ། ཐ་སྙད་དུ་ཡོད་པའི་ཡོད་སྒོ་ཆད་པ་དེ་འདྲ་བོ་ཞིག་དེ་གོང་ནས་མི་ལབ་ཡོད། ད་གོང་དེ་ལ། ཐ་སྙད་དུ་ཡོད་པའི་ཡོད་སྒོ་མི་ཆད་ལབ་ཟེར་ར་ཁོ་རང་ཁོ་གཉིས་ཀ་མི་སྨྲ་ཟེར་ཚར་དེ་ག་ལ། དེ་ནས་དཀའ་ངལ་ཞིག་འདུག་ཨ། ལགས་སོ། ཨ་ནི་དེ། རྒན་གྱིས་ད་ལྟ་དེ་ཁེ་མ་ར་དེ་བཀག་སོང་། ད་ལྟ་ངེད་ཀྱིས་ད་དེ་གོ་ཚུལ་འདྲ་བོ་བྱས་པ་ཡིན་ན། གཙོ་བོར་ད་ཤེས་རབ་སྙིང་པོ་ལྟ་བུ་འདྲ་བོ་ཅིག་ད་ཤེར་ཕྱིན་གྱི་མདོ་ལྟ་བུ་ད་དགག་བྱ་ལ་དོན་དམ་གྱི་ཁྱད་པར་བྱ་དང་མ་བྱ་གི་སྟེང་ནས་སླེབས་བསྡད་པའི་གི་བཟོ་འདྲ་བོ་ཅིག་ཚོར་བསྡད་འདུག་དགག་བྱ་ལ་དོན་དམ་གྱི་ཁྱད་པར་བྱ་བ་ཡིན་ན་ཐ་སྙད་དུ་ཡོད་ན་ཡོད་པ་ཆུག་ཟེར་ལབ་བསྡད་པ་ཡིན་ན་ཁོ་དགག་བྱ་ལ་དོན་དམ་ཁྱད་པར་བྱ་ཚར་བ་ཡིན་ཙང་གནད་འགག་མེད་པའི་གི་བཟོ་འདྲ། དགག་བྱ་ལ་དོན་དམ་ཁྱད་པར་མ་བྱ་ན་ཐ་སྙད་དུ་ཡོད་ན་ཡོད་གོ་མི་ཆུག་ཟེར་ལབ་མ་ལབ་རང་ལབ་འདྲ་བོ་ཅིག་མདོ་དང་འགལ་འགྲོ་བའི་གི་བཟོ་འདྲ། ཐུག་ས་དེ་ལ་ཐུག་ཡོང་བའི་གི་བཟོ་འདྲ་བོ་ཅིག་ཐུག་བསྡད་འདུག་ད་ངེད་ཀྱི་གོ་ཚུལ་དེ་འདྲ་འདྲ་སུ་གོ་སོང་། ད་དེ་ནས་དུས་ཚོད་རྐྱེན་པས་གི་རྒན་གྱིས་མཇུག་སྡོམ་སྐར་མ་2་3་ཅིག་ནང་ལ་ཅིག་རྒྱབ་རོགས་གྱིས་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ད་འདི་ཞུ་དུས་གོ། དེ་དག་ཁྱད་པར་བྱ་མ་བྱ་ཟེར་མཁན་དེ། ད་རང་བཞིན་ཟེར་མཁན་དེ་ལ་བརྩེ་བ་ཐུག་རེད། ད་དེ་སྟོང་པར་ཟེར་ལབ་འདུག་སུ་ཀུ་ལ་བརྩེ་བ་ཡོད་མ་གསལ་བོ་ཡོད་རེད་བ། ཡིན་ན་ཡང་དེ་ཚོ་དེ་སྟོང་པ་ཟེར་ཤེས་རབ་སྙིང་པོ་ལ་ལབ་མེད་ཡིན་ཙང་རང་བཞིན་གྱིས་སྟོང་པ་ཟེར་ལབ་ཡོད་རེད། ད་དེ་རང་བཞིན་ཟེར་མཁན་དེ་ལ་པྲ་ཀྲི་ཏི་ཟེར། པྲ་ཀྲི་ཏི་ཟེར་ནས། ང་ཚོ་པྲ་ཀྲི་ཏི་ཟེར་རེད། ང་ཚོ་བོད་པ་གི་ལུགས་ཐོག་བཟོ་ནས་བོད་པའི་ལུགས་ཐོག་བཟོ་ནས་ཡིན་ན། པ་ལ་ར་བཏགས་རྒྱག་ཡོད་ས་པྲ་ཟེར་གི་ར། པ་དེ་ཕྱེད་ཀ་ཆོག་སོང་། དེ་ནས་ཀ་ལ་ར་བཏགས་རྒྱག་ག་གི་ཕྱི་ལོགས་རེད་ས། པྲ་ཀི་ཟེར་ལབ་གི་རེད། པྲ་ཀི་ནི་ཏི་ཟེར་མཁན་དེ་རང་བཞིན་ལ་སྦྱར་ཡོད་ད། ཡང་སྭ་བྷཱ་ཝ་ཟེར་མཁན་དེ་ངོ་བོ་ཉིད་ཟེར་འདྲ་བ་དང་། ཡང་སྭ་རུ་པ་ཝ་ཟེར་ནས་རང་གི་ངོ་བོ་རང་བཞིན་ཟེར་ནས། དེ་ནས་གི་སྒྲ་སྦྱོར་པོ་ཉིད་དུ་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་ནས་ཁྲི་སྲོང་ལྡེ་བཙན་ཡབ་སྲས་སྐབས་ལ་བསྒྲིགས་ཡོད་ཅིག་གི་ད་ང་ཚོ་བོད་ཀྱི་ཚིག་མཛོད་དང་པོ་དེ་ཚོ་ནང་ལ་དེ་ནས་སྦྱར་ཡོད་རེད། སྦྱར་ཡོད་དུས་སྐབས་ལ་ད། དཔེར་ན་མཛོད་རང་འགྲེལ་ནང་ལོགས་ལ་དངོས་པོ་ཟེར་མཁན་དེ་ད་བྷ་བ་ཟེར་མཁན་དེ་དངོས་པོ་རེད། བྷ་བ་ཟེར་མཁན་དེ་དངོས་པོ་བྱས། དངོས་པོ་ཟེར་མཁན་དེ་ལ་གོ་དོན་མི་འདྲ་བ་ལྔ་ཡོད་རེད་ཟེར། བྷ་བ་ཟེར་མཁན་འཇུག་ཡུལ་མི་འདྲ་བ། རང་བཞིན་གྱི་དངོས་པོ། དམིགས་པའི་དངོས་པོ། བདེན་པའི་དངོས་པོ། རྒྱུ་ཡི་དངོས་པོ། ཡོངས་སུ་བཟུང་བའི་དངོས་པོ་ཟེར་ནས། དཔེར་ན་ཡོངས་སུ་བཟུང་བའི་དངོས་པོ་རྒྱུ་ཅ་ལག་དེ་ཚོ་ཡོངས་སུ་བཟུང་བསྡད་ར། དེ་ཙང་རང་བཞིན་གྱི་དངོས་པོ་ཟེར་མཁན་ད་དེར་ཐུག་དེ། དེར་ཐུག་དུས་སྐབས་ལ་ད་ང་ཚོ་བྷ་བ་ལ་འཇུག་ཡུལ་ལྔ་ཡོད་པ་དེ་མཛོད་རང་འགྲེལ་ནང་དེ་ག་རེ་བཤད་ཡོད་རེད། ཡིན་ན་ཡང་དེ་བྷ་བ་ཟེར་མཁན་དེ་ཚིག་བརྒྱད་ཡོད་དུས་སྐབས་ལ་དཔེར་ན་ས་སྐྱ་པཎྜི་ཏ་དེ་ཚོ་གི་དེ་ག་རང་གི་བདེན་པར་གྲུབ་པ་ནང་བཞིན་ལ་གོ་འགྲོ་གི་འདུག་ཨ། དེ་ཙང་རང་བཞིན་ཡོད་མ་རེད། རང་བཞིན་ཡོད་མ་རེད་ཟེར་ན་དངོས་མེད་ཚང་མ་རང་བཞིན་མེད་རེད། དངོས་མེད་ཚང་མ་ཡོད་མ་རེད། རི་བོང་རྭ་དང་གཅིག་པ་ཡིན་ཟེར་བསྡད་ན་ང་ཚོ་ཁ་ཐུག་ལ་ལྟ་བསྡད་ན་ཡོད་མ་རེད་དེ། ད་རིགས་གཏེར་བཞུགས་བསྡད་མཁན་དེ་ཚོ་ཡང་ལས་སླ་བོ་རེད་ཟེར་གསུངས་འདུག་ཨ། ད་ག་རེ་ཡིན་ན་མིན་ན་ཁོ་འབུམ་ནང་ལོགས་ལ་ཁོ་དཔེ་ཆ་ཚིག་བརྒྱད་བརྒྱད་ཀྱི་ང་ཚོ་མང་པོ་རང་བཞིན་གྲུབ་པ་ཟེར་དང་རང་བཞིན་ཆོས་ཉིད་ངོ་བོ་ཉིད་ལས་ཐ་མི་དད་པའི་ཟེར་འདྲ་བོ་དང་རང་བཞིན་གསུམ་བསྟན་པ་ཟེར་འདྲ་བ་ལ་སོགས་དེ་ཚོ་ནང་ལོགས་ལ་པྲ་ཀྲི་ཏི་སིདྡྷི་ཟེར་འདྲ་བ། དེ་ནས་ག་ཟེར་དྷརྨ་ཏཱ་སྭ་བྷཱ་ཝ་ཟེར་དེ། དེ་ལ་སོགས་པ་ད་དེ་འདྲ་དེ་གི་འཇུག་ཡུལ་དེ་ཚོ་ཧ་མ་གོ་ན། དེ་ནས་འཁྲུལ་ཐམས་ཅད་འཁྲུལ་ས་རེད། རྒྱ་གཞུང་ནང་ལོགས་ལ་གྲུབ་མཐའ་སོ་སོ་ཁ་ཤས་ཀྱི་འདུག་དཔེར་ན། བཞི་བརྒྱ་པའི་འགྲེལ་པ་ནང་ཟླ་བ་གྲགས་པས་གསུངས་ཡོད་རེད། དངོས་པོ་སྨྲ་བས་ཡོད་ཕྱིན་ཆད་ངོ་བོ་ཉིད་ཀྱིས་ཡོད་ཀྱི་རེད་ད། བྱེ་བྲག་སྨྲ་བ་དང་སེམས་ཙམ་པ་དེ་ཚོ་གོ་ཡོད་ཕྱིན་ཆད་ངོ་བོ་ཉིད་ཀྱིས་ཡོད་པས་ཁྱབ་ཟེར། མདོ་སྡེ་པ་དང་ཚང་མ། དེ་ཙང་ཁོ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་ཀ་ལ་དངོས་པོ་སྨྲ་བ་ཟེར། ད་ཡིན་ན་ཡང་ཐལ་འགྱུར་བའི་ཆ་བཞག་ན། ཡོད་ན་རང་བཞིན་ཡོད་དགོས་མ་རེད་ཟེར་ནས་ཟླ་བ་གྲགས་པའི་རྩ་འཇུག་བཞི་སོགས་ཀྱི་ད་འགྲེལ་བ་ནང་བས་གཅིག་གཉིས་མ་རེད་པས་མང་པོ་རེད། 40 50་སོང་ནས། དེ་ནས་བཟུང་ད་འཁྲུལ་ས་དེ་སྐད་དོད་གྲུབ་མཐའ་སོ་སོ་གི་འགྲེལ་སྟངས་དེ་ལ་རྩལ་དུ་བལྟས་ཆེ་ཤོས་གི་སྔ་རབས་པ་དེ་ཚོ་གི་དབུ་ཚད་སེང་གེ་འགྱིང་ནང་ནང་བཞིན་མེད་འགྲོ་དེ་སེམས་ཙམ་པའི་གི་ཤུགས་ན་དེ་ཡས་དེ་དེ་ག་ལ། དེ་ནས་དེ་གི་རྗེས་འཇུག་དེ་ཚོ་ཕྱི་མ་དེ་ཚོ་གི་ཡོད་ན་རང་བཞིན་གྱིས་ཡོད་དགོས་པ་དེ་ད། ཡོད་ན་ངོ་བོ་ཉིད་ཀྱིས་ཡོད་དགོས་པ་འདྲ་གོ་དེ་ཕྱིར་གོ་དེ་ཡིན་ཙང་ཡོད་ནི། ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་ཟེར། ཐ་སྙད་དུ་ཡོད་ན་ངོ་བོ་ཡོད་དགོས་མ་རེད། ངོ་བོ་ཡོད་མ་རེད་ཅོག་ཅོག་ཟེར་ནས་ཁྲི་ནོར་རེད་ཁྲི་སྐོར་ཡོད་མ་རེད། ང་ཚོ་གཉིད་ཡག་སད་ས་རེད་རྨི་ལམ་མེད་པ་ནང་བཞིན་རེད། ཕྱི་ཐོག་ཅན་ཡོད་མ་རེད་ཅོག་ཅོག་ཟེར་དེ་ཕྱིར་གོ། ད་རོ་དགེ་ལྡན་པ་ན་ཡིན་ན་ཟླ་བ་གྲགས་པའི་ཚིག་མཛོད་ནང་བཞིན་བཟོ་ནས་ཡོད་པ་དང་རང་བཞིན་ཡོད་པ་གྱི་ཁྱད་པར་གསལ་བོ་ཞེ་པོ་ཅིག་ཕྱེ་ནས། ཨ་ནི་གྲུབ་མཐའ་སོ་སོ་གི་འདོད་སྟངས་འདི་ནས་རེད། ཁོང་ཚོ་གི་ཡོད་ན་ངོ་བོ་ཉིད་ཀྱིས་ཡོད་དགོས་པ་འདི་ནས་རེད། ཁོང་འདྲ་དེ་ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་བ་ནང་དངོས་པོ་སྨྲ་བས་ནི་ཇི་སྲིད་དུ་ཡོད་པ་དེ་སྲིད་དུ་ངོ་བོ་ཉིད་ཀྱིས་ཡོད་པ་ཡིན་ལ། ངོ་བོ་ཉིད་ཀྱིས་མེད་ན་རྣམ་པ་ཐམས་ཅད་དུ་མེད་པ་རི་བོང་རྭ་ལྟར་མེད་པ་ཡིན་པས། དེ་ནི་མ་གི་རེད་ཟེར། ཁོ་བོ་དེ་ལྟར་མི་སྨྲ། ངོ་བོ་ཉིད་ཀྱིས་ཡོད་ཀྱང་རང་བཞིན་གྱིས་ཡོད་ཅེས་མི་སྨྲ་ཟེར། ཁོ་བོ་ཅག་ཡོད་པར་སྨྲ་བ་ཡིན། རང་བཞིན་ཡོད་པར་སྨྲ་བ་མ་ཡིན་ཟེར་ནས་གསལ་བོ་གསུངས་ཡོད་དུས་སྐབས་ལ། ད་འདི་ཚོ་ཡིན་ནའི་ལོ་རྒྱུས་ཚོ་ནི་དཀའ་ངལ་གང་ཡོད་མ་རེད་ཁོ་པས། ཁ་ན་ལ་ལུས་དང་རིག་པ་གི་བརྟག་དཔྱད་བྱས་དེ་ཚོ་ནི་དཀའ་ངལ་ཡོད་མ་རེད། ད་ཡིན་ན་ངས་ནི་ཚོ་ག་རེ་ཡིན་མིན་སོ་སོ་སྒོམ་པའི་ཉམས་སུ་མྱོང་ནས། དེ་བཟོ་དགོས་རེད་མ་གཏོགས། དེ་མགོ་མི་ཚོས་པ་ཅིག་ད་ནས་ཧ་ནག་པོ་དགོས་ལས་གཅིག་ཡིན་རེད་ནི་གཉིས་རེད་འདུག་ཟེར། དེ་ཚོ་རྗེ་རིན་པོ་ཆེ་ས་དེ་གས་མ་རེད། སྔ་མ་ནས་དེ་ག་རུ་ཟླ་བ་གྲགས་པའི་ཞུས་དང་པ་ཚ་ལོ་ཙཱ་བའི་རྩ་ཤེས་འགྲེལ་བ་ཡོད་རེད། པ་ཚ་ལོ་ཙཱ་བའི་ཚིག་དོན་གཉིས་ཀ་ལ་མཁས་པ་རྨ་བྱ་བྱང་ཆུབ་ཡེ་ཤེས་དེ་ཁོ་མཛད་འཕྲིན་ཞེ་དྲག་རྒྱས་མི་འདུག་དེ་ཐུགས་སྲས་འབའ་ཞིག་སྐུ་ལ་ང་རག་པ་དེ་ཚོ་ཤུགས་ཆེན་པོ་ཅིག་འཇུས་ནས་ཁོ་མཛད་འཕྲིན་ཞེ་དྲག་མི་རྒྱས་ནས་ཁོ་རང་གི་ཚ་བོ་དེ་རིག་པའི་སེང་ཆེན་རྒྱས་ནས་ཚུར་རྨ་བྱ་བྱང་ཆུབ་ཙནྡྲ་དེ་ཚུར་སྐད་གཏོང་ནས་དེ་ལ། འཆད་ཉན་སྤེལ་གྱི་ཁ་ད་ནི་དེ་དཔེ་ས་འོག་གཏེར་ལས་པ་ནང་བཞིན་བྱས་རེད་དེ། ཡིན་ན་ཕྱིས་སུ་ལ་འོ་དེ་ལོ་རྒྱུས་ཙམ་གྱི་ཁྲིད་རྒྱུ་ལོ་རྒྱུས་ཙམ་གྱི་མ་གཏོགས་ད་དེ་ད་རེ་ཤི་རེ་གྱི་མ་གཏོགས་ཞེ་དྲག་ཞུ་ཡོད་མ་རེད་དེ། རྗེ་རིན་པོ་ཆེ་སྣར་ཐང་མཁན་པོ་ཀུན་དགའ་བ་ས་ནས་ཞེ་དྲག་རྩ་ཤེའི་འགྲེལ་པ་དང་བཅས་པ་དེ་རེད་མདའ་བ་ས་རག་ཡོད་མ་རེད། དབུ་མ་འཇུག་པའི་རྩ་འགྲེལ་རག་རེད་མ་གཏོགས། དེ་ཕྱི་ནས་དེ་ནས་རྩ་ཤེ་གི་འགྲེལ་པ་དང་བཅས་པ་དེ་ཚིག་གསལ་དང་བཅས་པ་དེ་སྣར་ཐང་མཁན་པོ་མཁན་ཆེན་ཀུན་དགའ་བ་ས་ནས་ཞུས་ནས། དེ་ནས་སྔོན་མ་གི་པ་རྨ་བྱ་བྱང་ཆུབ་ཙནྡྲའི་སྐབས་ལ་ཉི་མ་ལྟར་ཡལ་བ་དེ་རེ་ཞིག་ས་འོག་གཏེར་ལྟར་ཁྱེར་ནོ་ནས་རྗེ་རིན་པོ་ཆེ་དེ་ཡང་ཡང་པའི་གཏེར་ལས་པ་ནང་བཞིན་བྱས་རེད་མ་གཏོགས་གསར་པ་ཟིག་གས་རག་མི་འདུག་ཨ། ལགས་སོ། དེ་ནས་ནང་བཞིན་རེད་དེ་འདི། ལགས་སོ། ཨ་ནི་ཐུགས་རྗེ་ཆེ་དགེ་བཤེས་ལགས། ཨ་ནི་དཔེ་རྒྱས་པ་གསལ་བོ་དཔེ་ཆགས་སོང་ད་དེ། དེ་འདྲའི་དེ་གི་བགྲོ་གླེང་བྱེད་རོགས་ཟེར་མཁན་དེ་འདྲ་ཡོང་བསྡད་འདུག་ཨ་ནི་བཀའ་དྲིན་ཆེ། ཨ་ནི་རྗེས་མའི་གི་མཛད་རིམ་དེ་འདྲའི་ནང་ལ་མཇལ་ཆོག་པ་བྱེད་ཟེར་ནས་དགེ་བཤེས་ ལགས་སོ། དེ་དགེ་འདུན་ཆོས་འཕེལ་ལ་ངས་གི་ཚིགས་བཅད་དེ་ནས་ཡོད་དེ་ཅི་འདས་ག་ དེ་སྐྱོར་དང་ལགས་སོ། དགེ་འདུན་ཆོས་འཕེལ་གི་འདི་ནས་གསུངས་ར། གྲོགས་པོ་བདེན་པར་བྱེད་པའི་ཚད་འཛིན་དང་། གྲོགས་པོ་བདེན་པར་བྱེད་པའི་ཚད་འཛིན་དང་། སྒྱུ་མ་ལྟ་བུའི་གྲོགས་ཀྱི་འཕེན་སྟངས་གཉིས། གསལ་བར་བཤད་ལ་ཁྱད་པར་མི་འདུག་པས་ཐ་སྙད་ཚད་གྲུབ་དེ་ལ་བློ་མ་བདེ་ཟེར་ར། ངས་ཁོ་ལ་ལན་ཅིག་རྒྱག་རེད། ད་ཁོ་ཐ་སྙད་ལུགས་པའི་ཡི་གེ་མི་ཆད་ར་ཁོའི་ལུགས་ལ། དེ་ས་གྲོགས་པོ་བདེན་པར་བྱེད་པའི་ཚད་འཛིན་དང་སྒྱུ་མ་ལྟ་བུའི་གྲོགས་ཀྱི་འཕེན་སྟངས་གཉིས། གསལ་བར་བཤད་ལ་ཁྱད་པར་མི་ཤེས་ན། སྟོང་པའི་མི་མཐའ་མི་སེམས་འདྲེ་རྟགས་རེད། དགྲ་བོ་བདེན་པར་བྱེད་པའི་དངོས་འཛིན་དང་སྒྱུ་མ་ལྟ་བུའི་དགྲ་ཡི་གནོད་པ་གཉིས། ཞེ་སྡང་བཤད་ལ་ཁྱད་པར་མ་མཐོང་ན། སྣང་བའི་ཡས་མཐའ་མི་སེམས་འདྲེ་རྟགས་རེད། འདྲེ་རྟགས་ཡིན། ད་ཁོ་རང་གི་དེབ་ཐེར་དཀར་པོ་དེ་སྐད་གྲགས་ཡོད་ར། དངོས་གནས་སྐད་གྲགས་རྒྱག་ཆོག་ལ་རེད། ཁོ་རང་གི་དེ་ལ་ངེས་ཤེས་ཡོད་ར། ཁོས་ཞིབ་པོ་ཞིག་བྲིས་བཞག་ཟིན། དེ་ས་རང་རིག་ཞེན་པ་དཀའ་བའི་ལོ་རྒྱུས་དང་། རང་རིག་ཞེ་ནག་བཙན་གྱི་སྡུག་བསྔལ་གཉིས། རང་རིག་ཞེན་པ་དཀའ་བའི་གི་དེབ་ཐེར་དཀར་པོ་བརྩམས་པའི་གི་དགའ་སྐྱིད་དེ་དང་སེམས་ལ་བདེ་བ་དེ་དང་། ཨ་ནི་རང་རིག་ཞེ་ནག་དེ་ཚོ་གི་བཙོན་ཁང་ནང་བཅུག་དེ་གཉིས་དེ་དངོས་གནས་བཟོ་ན་ད་ཁྱོད་ལ་ཁྱད་པར་ཡོད་རྒྱུ་ཡོད་མ་རེད་ཟེར་བ། སྡུག་བསྔལ་གཉིས། ཁྱད་པར་མེད་ཅེས་ཁྱད་པར་མྱོང་བ་དེ་ཟེར། ཁྱད་པར་མེད་ཅེས་དུ་ཁྱོད་ཁྱད་པར་མྱོང་འདུག་བ་དེ་བདེན་གཉིས་ཟུང་འཇུག་དཀའ་བའི་འདྲེ་རྟགས་རེད་ཟེར། དེ་སྔ་མ་ཐ་སྙད་ཚད་གྲུབ་སྐོར་ལ་ཁོང་ཚོ་མདའ་སྨྱུག་ལི་ཐེ་ཡི་ཟེར་བ་ཅིག་ང་ལ། ཁོང་ཚོ་གི་དེ་ཚ་བ་མདའ་སྨྱུག་དང་དགེ་འདུན་ཆོས་འཕེལ་དེ་ཞིབ་པོ་ཞིག་རེད་ཟེར། དེ་དུས་ངས་བགྲོ་གླེང་བཟོ་ནས་ཇུས་གཏོགས་ནང་དེ་དེ་བྲིས་རེད། ལགས་སོ་ལགས་སོ། དེ་ཡང་སྙན་པོ་ན་ཡོད་རེད། ཁོ་ག་ཟེར་ན། སྙན་པོ་དཔེ་བྲིས་ཤག་ངས་གནས་ཚུལ་གི་ཕ། དེ་ཚོ་དེ་ཡོད་ར། སོ་སོ་རྣམ་རྟོག་གི་སྒྲོ་བཏགས་ཡིན་ན་འདྲ་ག་རེ་ཡིན་ན་འདྲ། ཁོ་སྒྱུ་མ་ལྟ་བུ་ཡོད་པ་དེ་རེད་མ་གཏོགས་རྩ་བ་ནས་མེད་ཟེར་ལབ་གི་མི་འདུག་སྒྱུ་མ་ལྟ་བུ་ཟེར་སྒྱུ་མ་དེ་དཔེ་རེད་མ་གཏོགས། ད་སྒྱུ་མ་ནང་བཞིན་སྒྱུ་མ་པའི་ཆ་ཚང་ཚུལ་ཚང་མ་རེད་སོང་ན་དེ་ནས་ཚང་མ་རྫུན་མ་ན་ཆོག་འགྲོ་ར། ཁོ་དེ་ནས་མ་ར་ཁོ་ང་ཚོ་ལས་འབྲས་བསླུ་བ་མེད་པ་བདེན་པ་ཡོད་ར་བ། དེ་ནས་ན་རེད། དེ་འདྲ་དེ་ནས་སློབ་སྦྱོང་དེ་ཡག་པོ་ཅིག་མི་ལ་ཕར་ཉན། དཔེ་ཆ་ཚང་མ་བལྟས་ནས་དེ་ནས་སྒོམ་པའི་ཉམས་སུ་མྱོང་། དེ་ནས་བཟོ་ཚུལ་མི་འདྲ་བ་དེ་ཚོ་ལས་སླ་བོ་རེད། དེ་ཡིན་ན་ད་དེ་ཚོ་བཟོ་ཚུལ་དཀའ་ལས་ཁག་པོ་རེད་འདུག་ལགས་རེད་རེད་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ།